རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་དང་ཕྱི་སྲིད་བློན་ཆེན་ཝང་ཡི་དང་ཡང་ཅེ་རི་སོགས་པ་ཐེ་བའི་དམར་ཤོག་ཚོགས་པའི་དཔོན་རིགས་ཆེ་ཁག་ཞིག་པེ་ཅིང་ནས་མཁའ་ཐོག་དེ་རིང་པ་སངས་ཀྱི་ཉིན་རྒྱབ་ལ་རྒྱ་གར་གྱི་ལྷོ་རྒྱུད་མཚོ་ཁའི་མངའ་སྡེ་ཏ་མིལ་ནཱ་ཌུའི་གྲོང་ཁྱེར་ཆེ་ནའི་ལ་བསྐྱོད་འདུག། ཆེ་ནའི་གི་ཀི་ལོ་མི་ཊར་50་ལྷག་ཙམ་གྱི་ས་ཐག་ཏུ་མ་མ་ལ་པུ་རམ་ཞེས་པའི་གྲོང་ཁྱེར་དུ་རྒྱ་མིའི་སྲིད་འཛིན་ཞི་དང་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དིས་དེ་རིང་དང་སང་ཉིན་ཕན་ཚུན་ངོ་འཕྲད་ཚོགས་འདུ་གཞུང་འབྲེལ་ལམ་ལུགས་བཞིན་མིན་པའི་གུ་ཡངས་པ་ཞིག་འཚོགས་ཀྱི་ཡོད་པ་ཕྱོགས་གཉིས་པོས་གསལ་བསྒྲགས་བྱས་སོང་། ཆེ་ནའི་གི་གནམ་ཐང་ནས་འགོ་བཙུགས་ཏེ་ལྷན་ཚོགས་འཚོགས་ཡུལ་མ་ལ་ལ་པུ་རམ་དང་། དེ་བཞིན་རྒྱ་ནག་གི་འགོ་ཁྲིད་རྣམས་གནས་ཡུལ་གྱི་གྲོང་སྡེ་གོན་ཏིའི་ལམ་ཁ་མའུན་བདུན་གྱི་མགྲོན་ཁང་ITC Grand Chola སོགས་ཡོངས་སུ་རྒྱ་གར་གྱི་མཚོ་དམག་དང་བཅས་པ་བཀྲམ་ནས་བདེ་འཇགས་ཧ་ཅང་བཙན་པོ་བཀོད་འདོམས་དང་ཉེན་རྟོག་དཔུང་སྟོང་ཕྲག་ཁ་ཤས་བཀྲམ་ཡོད་པ་རེད་འདུག། དེ་རིང་མགྲོན་ཁང་དེའི་ཉེ་འདབས་དུ་བོད་པའི་སློབ་ཕྲུག་ཕོ་མོ་ན་གཞོན་ཉུང་མཐར་ལྔ་རྒྱ་གར་གྱི་ཉེན་རྟོག་པས་འཛིན་བཟུང་དོ་དམ་བྱས་འདུག། བོད་ཀྱི་རྒྱལ་དར་འཁྱེར་བའི་སློབ་ཕྲུག་ཚོ་བཙན་ཁྲིད་བྱས་པའི་སྐབས་འདིར་ཉེན་རྟོག་པ་གཅིག་གིས་གསར་འགོད་པར་བརྗོད་པ་ནི། བོད་པ་ལྔས་རྒྱ་མིའི་སྲིད་འཛིན་ལ་ངོ་རྒོལ་གྱི་སྐད་འབོད་བརྒྱབ་ཡག་འགོ་བཙུགས་པ་དང་དོ་དམ་བྱས་ཏེ་གོན་ཏིའི་ཉེན་རྟོག་ལས་ཁུངས་སུ་ཁྲིད་པ་བརྗོད་འདུག། རྒྱ་མིའི་སྲིད་འཛིན་ལ་ངོ་རྒོལ་རིགས་བཀག་ཐབས་ལ་རྒྱ་གར་གྱིས་ད་རེས་སྔོན་ཚུད་ནས་ཆེ་ནའི་ཁུལ་དུ་བསྟན་འཛིན་བརྩོན་འགྲུས་ལགས་ཐེ་བའི་བོད་ཀྱི་གཞོན་ནུ་ཚོགས་པ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་སོགས་པའི་བོད་པ་20་སྐོར་སྔ་ས་ནས་འཛིན་བཟུང་དོ་དམ་བྱས་པ་མ་ཚད། སྦེང་ག་ལུ་རུ་ནས་སླེབས་མཁན་བོད་པ་ཉུང་མཐར་དྲུག་ཆེ་ནའི་གི་གནམ་ཐང་གི་ཕྱི་ལོགས་སུ་སྔ་ས་ནས་འཛིན་བཟུང་དོ་དམ་བྱས་པ་བྱུང་འདུག། འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ལགས་དང་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སོགས་མེ་འཁོར་འབབ་ཚུགས་རང་དུ་འཛིན་བཟུང་བྱས་ཏེ་ཞི་ཅིན་ཕིང་ཐོན་ཐོན་གྱི་བར་དུ་ཁོང་རྣམས་བཀག་སྐྱིལ་བྱ་རྒྱུ་ཡིན་པ་རེད་འདུག། རྒྱ་གར་རང་གི་ན་ཆུང་སློབ་ཕྲུག་2000་སྐོར་དང་དེ་བཞིན་རྒྱ་རིགས་སོགས་ཀྱིས་རྒྱ་མིའི་སྲིད་འཛིན་ཞི་དང་བཅས་པར་དགའ་བསུའི་ཕེབས་བསུ་གནམ་ཐང་དུ་བཀོད་འདོམས་འདུག་པ་མ་ཚད། ཏ་མིལ་གྱི་གླུ་གར་དང་རྒྱ་གར་བའི་སློབ་ཕྲུག་གིས་ཞི་གི་གདོང་པའི་པར་སྦག་ལ་གྱོན་ནས་ཞི་གི་མིང་རྒྱ་ཡིག་ཏུ་བྲི་རྒྱུ་སོགས་རྒྱ་གར་ངོས་ནས་ཕེབས་བསུ་ཧ་ཅང་གཟབ་རྒྱས་བཀོད་འདོམས་འདུག། གྲོས་མོལ་ལྷན་ཚོགས་ཚོགས་ཡུལ་མ་ལ་ལ་པུ་རམ་བདམས་པ་ནི་དུས་རབས་བདུན་པ་སོགས་སུ་རྒྱ་གར་གྱི་རྒྱལ་རྒྱུད་ཕ་ལ་ཝ་སོགས་དང་རྒྱ་མིའི་རྒྱལ་རྒྱུད་ཀྱིས་རྒྱ་ནག་བར་ལ་མཚོ་ཐོག་ནས་ཚོང་འབྲེལ་ཆེན་པོ་དང་ནང་ཆོས་གཙོ་བོར་གྱུར་བའི་ཆོས་དང་རིག་གཞུང་གང་ཐད་ཀྱི་འབྲེལ་ལམ་གྱི་མཚོན་རྟགས་དང་། རྒྱ་གར་གྱི་མཚོ་དམག་དང་མཚོ་ཐོག་ཚོང་དོན་གྱི་སྟོབས་འབྱོར་གྱི་མཚོན་རྟགས་ཤིག་བདམས་པ་བྱུང་ཡོད་པ་རེད་འདུག། རྒྱ་གར་གྱི་སྲིད་བློན་མོ་དིས་རྒྱ་ནག་གི་སྲིད་འཛིན་ཞི་ལ་ཚོགས་འདུ་དེ་འདྲར་ངོ་འཕྲད་ཁྱོན་ལྔ་ཙམ་ད་བར་བྱུང་ཡོད་པ་དང་། འོན་ཀྱང་ཕྱོགས་གཉིས་པོའི་ཁོ་ནའི་ངོ་འཕྲད་ལྷན་ཚོགས་དང་པོ་དེ་ན་ནིང་2018་ཀྱི་ཕྱི་ཟླ་4་པར་རྒྱ་མིའི་གྲོང་ཁྱེར་ཝུ་ཧན་དུ་བྱས་པ་དང་། དེ་ཡང་གཞུང་འབྲེལ་ལམ་ལུགས་གཞི་བཟུང་མིན་པའི་གུ་ཡངས་ཚུལ་ཞིག་དང་། དེ་འབྲེལ་ལྷན་ཚོགས་ཐེངས་མ་གཉིས་པ་དེ་ད་ལྟ་མ་ལ་ལ་པུ་རམ་དུ་བྱེད་བཞིན་པ་རེད་འདུག། གཞུང་འབྲེལ་ལམ་ལུགས་བཞིན་མིན་པའི་གུ་ཡངས་ལྷན་ཚོགས་ཞེས་པ་དེའི་རིགས་སྐབས་མཐའ་དོན་གྱི་བསྒྲགས་གཏམ་རིགས་བཏོན་དགོས་མེད་པ་དང་། ཚོགས་འདུའི་གྲོས་གཞི་གཞི་བཟུང་མི་དགོས་པ་སོགས་ཀྱི་ངང་ལ། འགོ་ཁྲིད་གཉིས་པོས་ཕན་ཚུན་གནད་དོན་སྣ་མང་ཐད་གྲོས་མོལ་གྱིས་ཕན་ཚུན་རྒྱུས་མངའ་ཆེ་རུ་བཏང་ནས་འབྲེལ་ལམ་ཡར་རྒྱས་བཏང་དོན་སྐོར་ཡིན་པ་བརྗོད་འདུག། རྒྱ་གར་གྱི་ཕྱི་སྲིད་ལྷན་ཁང་གི་བསྒྲགས་གཏམ་ནང་བཀོད་པ་ནི། ཆེ་ནའི་རུ་གཞུང་འབྲེལ་ལམ་ལུགས་བཞིན་མིན་པའི་ལྷན་ཚོགས་དེ་2018་ལོར་ཝུ་ཧན་གྱི་ལྷན་ཚོགས་ཐོག་ཚུགས་པའི་རྒྱ་གར་དང་རྒྱ་ནག་ཕན་ཚུན་གཉིས་ཀྱི་གནད་དོན་དང་། ཨེ་ཤི་ཡ་དེ་ཁུལ་གྱི་གནད་དོན་དང་རྒྱལ་སྤྱིའི་གནད་དོན་ཁྱབ་པའི་དོན་གནད་ཁག་ལ། འགོ་ཁྲིད་གཉིས་པོས་གྲོས་བསྡུར་མུ་མཐུད་རྒྱུ་དང་། རྒྱ་གར་དང་རྒྱ་ནག་གི་འབྲེལ་ལམ་ཟབ་ལ་གཏོང་ཐབས་ཐད་བསམ་ཚུལ་བརྗེ་ལེན་གནང་རྒྱུ་ཡིན་པ་བཀོད་འདུག། དེ་ཚོའི་ནང་ལ་ཕྱོགས་གཉིས་པོའི་བར་མ་ཚད། རྒྱལ་སྤྱིའི་རིམ་པའི་ཚོང་འབྲེལ་དང་དཔལ་འབྱོར་བདེ་འཇགས་འཇིགས་སྐུལ་རིང་ལུགས་ཀྱི་དོན་གནད་ཁྲོད། རྒྱ་གར་དང་བོད་ཀྱི་ས་མཚམས་ཐད་ནས་རྒྱ་གར་དང་རྒྱ་ནག་གཉིས་མི་མཐུན་པའི་དོན་གནད་ཐད་མ་འོངས་བྱེད་ལུགས་བྱེད་སྟངས་ལ་བསམ་ཚུལ་བརྗེ་ལེན་འབྱུང་བཞིན་ཡོད་པ་རེད་འདུག། གཟའ་འཁོར་འདི་རང་ལ་མོན་ཁུལ་དུ་རྒྱ་གར་གྱི་དམག་སྦྱོང་ལས་དོན་ཞིག་ལ་རྒྱ་ནག་གི་བློར་མི་འགྲོ་བ་ཞིག་དང་། ཞི་ཅིན་ཕིང་གིས་རྒྱ་གར་གྱི་ཁ་གཏད་པ་ཀི་སི་ཐན་གྱི་སྲིད་འཛིན་ཨིམ་རན་ཁཱན་པེ་ཅིང་དུ་འཚམས་གཟིགས་བོས་ནས། པ་ཀི་སི་ཐན་གྱི་ནང་མིའི་དོན་དག་ཁག་ལ་རྒྱ་ནག་གི་རྒྱབ་སྐྱོར་འགྱུར་མེད་ཡོད་སྐོར་དང་། ཀ་ཤི་མིར་ཐད་རྒྱ་ནག་གིས་དཀྲུགས་ནས་ཡོད་པ་བསྒྲགས་གཏམ་སྤེལ་བ་ཞིག་དང་། དེར་རྒྱ་གར་གྱིས་ཀ་ཤི་མིར་རྒྱ་གར་གྱི་ནང་སྲིད་ཡིན་པས་སུ་གང་ལ་ཐེ་གཏོགས་མེད་པར་ལན་འདེབས་བྱས་པ་སོགས། ད་ལྟའི་ལྷན་ཚོགས་འདིའི་གོང་ཚུད་རང་ལ་བྱུང་ཡོད་པ་རེད། ཀ་ཤི་མིར་དང་ལྷན་དུ་བོད་ཀྱི་སྟོད་ཁུལ་གྱི་ས་མཚམས་ཀྱི་གདོང་གི་ལ་དྭགས་ས་ཁུལ་དེ། མངའ་སྡེའི་རིམ་པར་མིན་པར་རྒྱ་གར་དབུས་གཞུང་རང་གིས་ཐད་ཀར་འཛིན་སྐྱོང་བྱེད་པའི་ས་ཁུལ་ལ་སྤྱི་ཟླ་8་པའི་ནང་བསྒྱུར་པ་དེར་རྒྱ་ནག་གིས་ངོ་རྒོལ་བྱས་ཏེ་ཡོད་པ་རེད། ད་ལྟ་སྲིད་བློན་མོ་དི་ཡིས་རྒྱ་མིའི་སྲིད་འཛིན་ཞི་དང་དཔོན་རིགས་ཚོར་མ་ལ་ལ་པུ་རམ་དུ་མཚོན་དོན་སྣ་ཚོགས་ལྡན་པའི་རྒྱ་གར་གྱི་རིག་གཞུང་དང་རྒྱལ་རབས་ཀྱི་གནས་ཁག་ཅིག་ལ་གཟིགས་སྐོར་ལ་ཁྲིད་གནང་པའི་རྗེས་སུ། རྒྱ་གར་གྱི་རིག་གཞུང་གི་འཁྲབ་སྟོན་ཁྲོད་དགོང་དྲོའི་གསོལ་སྟོན་བཤམས་ཀྱི་འདུག། དེ་རིང་དང་སང་ཉིན་བཅས་སུ་རྒྱ་མིའི་སྲིད་འཛིན་ཞི་དང་རྒྱ་གར་གྱི་སྲིད་བློན་མོ་དིས་ཁྱོན་བསྡོམས་ཆུ་ཚོད་6་ཙམ་གྱི་གྲོས་མོལ་ཡོད་པ་གནས་ཚུལ་འདུག། ལྷན་ཚོགས་ཚར་བ་དང་སང་ཉིན་ཉིན་གུང་རྒྱབ་ལ་ཞི་ཅིན་ཕིང་དང་དཔོན་རིགས་རྣམས་རྒྱ་གར་ནས་བལ་ཡུལ་ལ་བསྐྱོད་དེ། བོད་ཀྱི་སྐྱིད་གྲོང་དང་བལ་པོའི་རྒྱལ་ས་ཀཏ་མན་ཌུའི་བར་ལ་མེ་འཁོར་ལྕགས་ལམ་བཙུགས་རྒྱུ་སོགས་ཐེ་བའི་གནད་དོན་སྣ་མང་ཐད་དོན་དག་འགྲིག་འཆར་ཡོད་པ་རེད་འདུག། བལ་ཡུལ་གྱི་སྲིད་བློན་ཀེ་པི་ཨོ་ལིས་ཁ་ས་བརྗོད་གསལ་ལ། རྒྱ་མི་དང་བལ་པོས་ཕན་ཚུན་ལ་ནག་ཉེས་ཀྱི་ཉེས་འཛུགས་ཡོད་པའི་མི་རྩིས་སྤྲོད་བྱ་རྒྱུའི་ཆིངས་ཡིག་ལ་ས་ཡིག་རྒྱག་རྒྱུ་མིན་པ་བརྗོད་འདུག།